ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། ཨ་ནི། གུས་པ་སྨན་པ་སྟག་ར་ངོས་ནས་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། སྐུ་ཁམས་བཟང་ཞུ་ཡ་ཡིན། ད་རྒྱུན་རིང་པོ་ཅིག་ཡུ་ཊུབ་ནང་ལ་བརྙན་ཐུང་བཟོ་ཡ་གི་དུས་ཚོད་ཁོམ་པ་བྱུང་མ་སོང་། ད་དེ་རིང་ང་ཚོ་དྲ་གྲོགས་མང་པོ་ཅིག་གིས་ཟུར་དུ་ཨ་ནི་སྐད་ཆ་དྲིས་པ་དང་དེ་འདྲའི་གི་ཐོག་ནས་ཨ་ནི་ད་ལྟ་སྐབས་སུ་བབ་པ་གནད་འགག་ཆེ་ཅིག་ག་རེ་ཆགས་འདུག་ཞུས་པ་ཡིན་ན། ཨ་ནི། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། ད་ལྟ་གཞང་འབྲུམ། གཞང་འབྲུམ་ཡོད་མཁན་མང་པོ་ཅིག་སླེབས་བསྡད་ཀྱི་འདུག། ཨ་ནི་ཡང་གཞང་འབྲུམ་དང་ཆ་འདྲ་བ་ན་ཚ་ཁ་ཤས་ཅིག་ཡོད་རེད། དེ་ཚོ་ལ་ཡང་འཁྲུལ་ནས་ཨ་ནི་གཞང་འབྲུམ་རེད་ཟེར་ཡག་གི་དཀའ་ངལ་ཁ་ཤས་ཅིག་སླེབས་ཡོང་འདུག། དེ་འདྲ་སོང་ཙང་ད་ད་རེས་ངས་འདི་སྐད་ཆ་མང་པོ་མེད་པ་བྱས་ནས་དོན་དག་བསྡུས་བསྡུས་ཅིག་སྒང་ནས་ཨ་ནི། གཞང་འབྲུམ་ཟེར་ན་ག་འདྲའི་ཞིག་རེད་པས། གཞང་འབྲུམ་མིན་པའི་ན་ཚ་དེ་ཚོ་ག་འདྲའི་ཞིག་རེད་པས། འདི་གཉིས་ཀྱི་དབྱེ་བ་ཕྱེ་ཡག་སྒང་ལ་གསལ་པོ་ཅིག་ཁྱེད་རང་ཚོ་ལ་མཁྱེན་རྟོགས་ཡོང་ཡག་ཆེད་དུ་ཞུ་ཡ་ཡིན། ཨ་ནི་འདི་རྣམ་པ་ཚོས་གང་མང་མང་ཞིག་ཕར་ཚུར་བརྒྱུད་སྐུལ་གནང་རོགས་གནང་། མི་མང་པོ་ཅིག་ལ་ཕན་ཐོགས་ཡོང་ཡག་གི་རེ་བ་ཡོད། གཞང་འབྲུམ་ཟེར་ཡག་འདི་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་འབྲུམ་ཟེར་དུས་ད་ནི་ཨ་ནི་ཐོར་པ་ལ་གོ་དགོས་པ་རེད། འབུར་ཏོག་ལ་གོ་དགོས་པ་རེད། ཨ་ནི་མང་པོ་ཅིག་གིས་གཞང་འབྲུམ་ཟེར་ཡག་འདི་གྲང་གཞི་ལ་ངོས་འཛིན་བྱེད་ཀྱི་འདུག། འདི་གྲང་གཞི་རྩ་བ་རང་ནས་མ་རེད། གྲང་གཞིའི་ན་ཚ་མ་རེད། གཞང་འབྲུམ་ལབ་ཡག་འདི་ཁྲག་ངན་གྱི་ཁྲག་གི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་གཞང་གི་ཉེ་འཁོར་གྱི་འདིའི་ནང་ལོགས་ལ་ཁྲག་ངན་དང་ཆུ་སེར་འཕེལ་ནས་དྲོད་དེ། ཨ་ནི་ཁྲག་གི་ནང་ལོགས་ལ་དྲོད་དང་ཁྲག་གི་ནང་ལོགས་ལ་ད་ཅིག་ས་ཆ་འདི་ལ་གཉན་ཁ་བརྒྱབ་པ་ལ་བྱས་ནས་ཨ་ནི་དེའི་ནང་ལོགས་ལ་འབུར་ཏོག་ཐོན་པ་དེ་ལ་ཨ་ནི་གཞང་འབྲུམ་ཟེར་གྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་དེ་གྲང་གཞི་ན་ཚ་དེ་འདྲ་གང་མ་རེད། གཞང་འབྲུམ་ཡོང་དུས་ད་ནི་གཞང་དཀར་ནག་ཟེར་ང་ཚོ་ད་ཏོག་ཙམ་རྐུབ་ཀྱི་ཁ་དེ་འདི་རེད་པ། ད་ཐད་ཀར་དུ་བེད་སྤྱོད་བྱས་པ་ཡིན་ན་གཞང་ཟེར་བཙོག་པ་བཏང་ས། དེ་ཡིན་ཙང་ནི་འདི་གི་ད་ང་ཚོ་སོར་གཞང་དཀར་པོ་གཞང་ནག་པོ་གཞང་དཀར་ནག་མཚམས་ཟེར་བ། གཞང་དཀར་པོ་གི་ད་འདི་ནས་ཡར་བཙོག་པ་བབས་སའི་མཚན་མ་ནས་ཨ་ནི་ད་མཚན་མ་ལ་ནི་ཡང་འགྲིག་གི་ཡོད་མ་རེད། བཙོག་པ་བབས་སའི་ཨ་ནི་ཁ་ནས་ཨ་ནི་འདི་ནས་མར་ད་སོར་གཅིག་གཉིས་དེའི་བར་དུ་འདི་ལ་ཨ་ནི་འབུར་ཏོག་ཐོན་གྱི་ཡོད་རེད། འབུར་ཏོག་ཐོན་དུས་ཙ་ནས་འདིའི་བར་དུ་འདི་ནས་ཨ་ནི་ཁོ་ང་ཚོ་ལོང་ཐོན་ཡོང་བ། ལོང་འདུག་ས། Large intestine ལབ་ཀྱི་རེད་པ། འོ་འདི་ཐོན་འདི་ནས་མར་གི་འདི་ཏོག་ཙམ་དམ་པ་ཡོད་རེད། དམ་པ་ཡོད་སོང་ཙང་འདིའི་བར་དུ་འདི་ལ་འབུར་ཏོག་ཐོན་ཡོང་དུས་ཙ་ནས་ང་རང་ཚོ་གདན་མཁྲེགས་པོ་སྒང་ལ་བསྡད་དྲགས་པ། མོ་ཊ་སྒང་ལ་བསྡད་དྲགས་པ། སྦག་སྦག་བསྡད་དྲགས་པ། ས་མཁྲེགས་པོ་སྒང་ལ་བསྡད་དྲགས་པ་ལ་སོགས་པ་བསྡད་དྲགས་པའི་ཉེར་ལེན་ལ་བརྟེན་ནས་དེའི་ཉེ་འཁོར་གྱི་ནི་ཁྲག་རླུང་གི་རྒྱུ་བ་དེ་ལ་དཀའ་ངལ་འཕྲད་ནས་འདི་ལ་ཨ་ནི་ཁ་ཤས་ཁ་ཤས་ས་ལ་ཨ་ནི་གཉན་ཁ་སྐྱེས་ནས་དྲོད་འཕེལ་ནས་ཨ་ནི་འབུར་ཏོག་དེ་ཐོན་གྱི་ཡོད་རེད། ཨ་ནི་བཙོག་པ་སྐམ་པོ་ཡོང་དུས་ཙ་ནས་འབུར་ཏོག་གི་རྩེ་དེ་རྡོལ་ནས་ཨ་ནི་ཁྲག་ཐོན་གྱི་ཡོད་རེད། གཞང་འབྲུམ་ཟེར་ན་ད་འདི་རེད། དེ་ཡིན་དུས་ད་ནི་འདི་འདྲའི་ཁག་ཅིག་ལ་ཨ་ནི་ཟབ་རག་རྒྱབ་པ་ཡོང་གི་རེད། ཁག་ཅིག་ལ་ཨ་ནི་ཟུག་རྒྱབ་པ་ཡོང་གི་རེད། འདི་ཨ་ནི་གཞང་གི་སྲིན་འཕེལ་བ་རེད། ཟབ་རག་རྒྱབ་དུས་སྲིན་འདི་འཕེལ་ཡོད་རེད། ཨ་ནི་ཟུག་རྒྱབ་དུས་ད་ནི་འབུར་ཏོག་འདི་ལ་གཉན་ཁ་སླེབས་ཡོང་གི་རེད། ད་འདི་རེད། འདི་གཞང་འབྲུམ་ཟེར་གི་རེད། འདིའི་རིགས་འདི་ལ་མང་པོ་ཅིག་གིས་གཤག་བཅོས་བྱེད་ཀྱི་འདུག། གཤག་བཅོས་ཁྱོན་བྱེད་ཀྱི་ཡོད་མ་རེད། གཞང་འབྲུམ་གྱི་དབྱེ་བ་ཕྱེ་སྟངས་དེ་འདི་རེད། འདི་གཅིག་ཤེས་དགོས་ཀྱི་ཡོད་རེད། ཨ་ནི་ཤོག་གུ་གིས་ཁྱོན་ནས་བཀྲུ་རྒྱུ་ཡོད་མ་རེད། བྱུང་ན་ཆུ་ཚ་པོ་གིས་བཀྲུ་དགོས་རེད། ཨ་ནི་སོ་སོ་གི་གཅིན་པ་གིས་བཀྲུ་དགོས་རེད། ཞེ་པོ་ཡག་པོ་ཕན་གྱི་རེད། འདིའི་སྐབས་སུ་ན་ཚ་གཞང་འབྲུམ་ན་ཚ་ཡོད་པ་ཡིན་ན། ཨ་ནི་གཞང་འབྲུམ་ཡོད་པའི་རྟགས་དེ་ང་ཚོ་ད་བཙོག་པ་ལྟ་གི་ཡོད་མ་རེད། བོད་ལ་ཡིན་ན་ང་ཚོ་བཙོག་པ་ཆུ་ནང་ལ་བཏང་གི་མི་འདུག། ས་སྒང་བཏང་གི་ཡོད་རེད་པ། བཏང་དུས་ད་ནི་ཧ་གོ་གི་རེད། བཙོག་པ་ག་ལོས་སྙོམས་པོ་བྱུང་ན་ནི་བཙོག་པ་མར་འདི་སི་རི་རི་ཐོན་ཡོང་དུས་ནི་འདིའི་ཟུར་ལ་འབྲུམ་པ་ཡོད་ས་དེའི་ཟུར་ལ་བཙོག་པ་དེ་ལ་ཤུར་ཐོན་ཡོང་གི་རེད། ད་ག་ནང་བཞིན་ཁྲག་དེ་ཡིན་པ་ཡིན་ནའི་ཨ་ནི་བཙོག་པ་འདི་སྒང་ལ་འཁྱུད་ཡོང་གི་རེད། དེ་ནས་བལྟ་ཐུབ་ཀྱི་རེད། ད་ཡིན་ན་རྒྱ་གར་ནང་ལོགས་ལ་ང་ཚོ་ཕྱི་རྒྱལ་དང་རྒྱ་གར་ནང་ལོགས་ལ་བཙོག་པ་ཆུ་ནང་ལ་བཏང་དུས་ན་ཧ་གོ་གི་མ་རེད་པ། བཙོག་པ་ལ་དོ་སྣང་བྱེད་མཁན་ཡོད་མ་རེད་པ། བཙོག་པ་ལ་དོ་སྣང་སྐབས་སྐབས་ལ་བྱེད་དགོས་ཀྱི་རེད། དེ་གཅིག་ཆགས་བསྡད་ཡོད་རེད། གཞང་འབྲུམ་རེད། ད་གྲང་གཞི་གི་གཞང་གི་ན་ཚ་ཡོང་ཡ་དེ་ག་རེ་ཟེར་ན་གཞང་ལུག་པ་ཟེར་ཡ་ཅིག་ཡོད་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་གཞང་ལུག་ཟེར་གི། གཞང་ལུག་ཟེར་ན་གཞང་དཀར་ནག་མཚམས་ འདུག་ཟེར་བ་རེད་པ། ད་སོར་དང་པོ་སོར་དང་པོ་སོར་གཅིག་སོར་གཉིས་སོར་དང་པོ་དང་གཉིས་པའི་བར་དུ་གི་གཞང་གི་དྲོད་ཁམས་ཀྱི་ནུས་པ་དེ་ཉམས་ནས། དྲོད་ཁམས་ཀྱི་ནུས་པ་དེ་ཉམས་ཡོང་དུས་ཙ་ནས་ཨེ་ནི་ག་རེ་བྱེད་ཀྱི་རེད། ཨེ་ནི་ཤ་སྤྲིན་ཟིན་བསྡད་མཁན་གྱི་ནུས་པ་དེ་བརླག་འགྲོ་གི་རེད། བརླག་དུས་ཙ་ནས་ཁོ་ལྷུག་ལྷུག་ཆགས་ཡོང་གི་རེད། ལྷུག་ལྷུག་ཆགས་ཡོང་དུས་ཙ་ནས་ཨེ་ནི་ག་རེ་བྱེད་པ་རེད། ང་ཚོ་བཙོག་པ་བཏང་དུས་ཙ་ནས་ཨེ་ནི་རྒྱ་གི་རྒྱུ་མ་མཁྲེགས་པོ་བྱས་ནས་ཤ་སྤྲིན་གྱི་ནུས་པ་ཟིན་བསྡད་ནུས་པ་དེ་ཉམས་ནས་ཁོ་ལྷུག་ལྷུག་ཆགས་ནས་ནང་ལོགས་ནས་མར་ཁོ་ཨ་འདྲས་མར་བཙོག་པ་མཉམ་དུ་མར་བབས་ཡོང་གི་རེད། ཨེ་ནི་ཡར་ག་ལེ་ག་ལེ་འཛུལ་འགྲོ་གི་འདུག་ཡར་འཛུལ་འགྲོ་གི་རེད། ཡང་བཙོག་པ་བཏང་དུས་མར་བབས་ཡོང་གི་རེད། འདུག་སེ་རེད། པགས་པ་དེ་ལ་ཕྱི་གི་པགས་པ་དང་ནང་གི་པགས་པ་ཡོད་རེད་པ། འོ་ང་ཚོ་གི་བཙོག་པ་བཏང་སའི་པགས་པ་དེ་ལ་དམིགས་བསལ་གྱི་ཡར་བཏབ་རྩིས་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་། སྤུ་གུ་ཆུང་ཆུང་གི་སྐབས་ལ་དེ་འདྲའི་མར་བབས་པ་དེ་འདྲ་ཡོང་གི་རེད། དེ་ཚོ་གཞང་ལུག་པའི་ན་ཚ་མ་རེད། སྤུ་གུ་ཁོ་རང་གི་ཤ་དེ་སྙེམ་ཐག་ཆོད་ནས་ཡོང་བསྡད་ཀྱི་ཡོད་རེད། ང་ཚོ་མི་རྒན་པ་ལ་ཨེ་ནི་འདི་གཞང་ལུག་པའི་ན་ཚ་རེད། ད་འདི་གྲང་གཤིས་ཀྱི་རྐྱེན་བྱས་ནས་ཡོང་གི་ཡོད་རེད། བཙོག་པ་བཏང་དུས་ཙ་ནས་སོ་སོའི་གཞང་གི་ཁ་སྦྱོར་བ། བཙོག་པ་བཏང་སའི་རྐུབ་ཀྱི་ཁ་དེ་མར་ཁ་དེ་ནས་མར་ནང་ལོགས་ནས་མར་རྒྱུ་མ་ཅིག་ཐོན་འདུག་ན་ད་འདི་གཞང་ལུག་པ་རེད་མ་གཏོགས་གཞང་འབྲུམ་མ་རེད། འདི་གཅིག་ཤེས་དགོས་པ་རེད། ཡང་གཅིག་ག་རེ་ཡོད་རེད། ད་དེང་སང་གི་དུས་ཚོད་ལ་ང་ཚོ་ཁ་ལག་འདྲ་མི་འདྲ་མང་པོ་ཟས་ཡོང་དུས་ཙ་ནས་ཚོ་ཆེ་དྲགས་ནས། ཚོ་ཆེ་དྲགས་ནས་ན་གཟུགས་པོ་གི་ནང་ལོགས་ལ་ད་ཅིག་ག་ལོ་རྒྱགས་པ་དེ་ཚོ་མང་དྲགས་ནས་ཨེ་ནི་བཅུད་དེ་བད་ཀན་དེ་མང་པོ་འཕེལ་ནས། བད་ཀན་འཕེལ་ནས་ག་རེ་བྱེད་ཀྱི་ཡོད་རེད། ཨེ་ནི། ང་ཚོའི་གཟུགས་པོའི་དྲོད་ཤུགས་ཆེ་ས་དེ་ཚོ་ལ་མཆན་ཁུང་བ་སྐེ། འདོམས། གཞང་། ང་ཚོ་རྐུབ་ཀྱི་ཁ་གི་ཡོད་རེད་པ། དེ་ཚོ་ལ་འབུར་ཏོག་ཅིག་དོན་དུ་ང་ཚོ་སྐེ་དེ་ཚོ་ལ་འབུར་ཏོག་མཛེར་པ་འདྲ་བོ་ཅིག་འོ་འདི་སྐྱེ་ཡོང་མཁན་བྱུང་གོ། ད་ནང་ལོགས་ལ་དེ་འདྲའི་སྐྱེ་ཡོང་མཁན་ཅིག་ཡོད་རེད་ཅིག་ཡོད་རེད། དེ་ཚོའི་གྲངས་དེ་ཚོ་གཞང་འབྲུམ་མ་རེད་ལ་གཞང་ལུག་པའི་མ་རེད། འདི་བད་ཀན་འཕེལ་ནས་ཨེ་ནི་པགས་པ་གི་སྒང་ལ་ཤ་ལྷག་སྐྱེ་ཡོང་གི་ཡོད་རེད། ད་འདི་རེད། འདིའི་རིགས་འདི་གཤག་བཅོས་དེ་འདྲས་བྱས་ནས་གཏུབ་རྒྱུ་ཡོད་མ་རེད། འདིའི་རིགས་འདི་ལ་ཁ་ཅིག་འདིའི་རིགས་གཟུགས་པོ་ལ་སྐྱེ་དེ་ཚོ་དཔེར་ན་གསེར་དང་དངུལ་འདི་འདྲས་བཏགས་ཡོང་དུས་སྐྱེ་ཡོང་གི་འདུག་འོ་འདི་རེད། དེ་འདྲ་སོང་འདིའི་རིགས་འདི་ང་རང་ཚོ་རྟ་དང་བ་ཕྱུགས་ཀྱི་རྔ་མ་གི་ཡག་པོ་བསྡམས་ནས། རྩེ་དེ་བསྡམས་ནས་དམ་པོ་ཞིག་བསྡམས་ནས་རྔ་མའི་རྩེ་དེ་ཕར་གཏུབ་བཞག་ཞིག་ད་ཁོ་རང་རང་བཞིན་གྱིས་ཆད་འགྲོ་གི་རེད། གཤག་བཅོས་བྱས་སོང་ན་འདི་འདྲའི་གི་དཀའ་ངལ་འཕྲད་རྒྱུ་མང་པོ་ཅིག་ཡོད། ད་ན་ཚ་དེ་མ་དྲག་ཡང་བྱེད་རྒྱུ་ཡོད་མ་རེད། འདི་གཅིག་ཆགས་རེད། འདི་གཞང་འབྲུམ་ཡང་མ་རེད་ར་གཞང་ལུག་པ་ཡང་མ་རེད། གཟུགས་པོའི་ནང་ལོགས་ལ་བད་ཀན་འཕེལ་ནས་བད་ཀན་གྱི་ཨེ་ནི་ཤ་ལྷག་དང་ད་པགས་པ་ལྷག་མ་དང་དེ་འདྲའི་ལ་སོགས་པ་ད་ཚིལ་ལྷག་མ་འོ་དེ་འདྲའི་སྐྱེ་ཡོང་བ་ཅིག་ཆགས་བསྡད་ཡོད་རེད། འདི་རེད། དེ་འདྲ་སོང་ཙང་འདི་གཅིག་ཆགས་བསྡད་ཡོད་རེད། ཨེ་ནི་ཡང་བསྐྱར་གཞང་གཉིས་ཀྱི་བར་ལ་ང་ཚོ་གཅིན་པ་བཏང་ས་དང་བཙོག་པ་བཏང་ས་གཉིས་ཀྱི་བར་དང་དེའི་ཉེ་འཁོར་ལ་ཡང་ཨི་ཁུང་ཆུང་ཆུང་ཐོན་མཁན་ཅིག་ཡོད་རེད། འདི་ལ་མཚན་བར་རྡོལ་བ་ལབ། མཚན་མ་ལབ་ན་མཚན་བར་ལབ་ན་མཚན་མ་གཉིས་ཀྱི་བར་ལབ་པ་རེད། མཚན་མའི་བར་ལ་ལབ་པ་རེད། མཚན་བར་རྡོལ་ལབ་ཡ་འདི་ག་རེ། ད་འདི་ན་ཚ་འདི་ཉུང་ཉུང་རེད། མང་པོ་ཅིག་གིས་ཨ་ནི་དེ་ཚོ་ལ་འདི་ངོས་འཛིན་བྱེད་ཀྱི་འདུག་གཞང་འབྲུམ་ལ་ངོས་འཛིན་བྱེད་ཀྱི་འདུག་མ་རེད་ད། མཚན་མ་གཉིས་ཀྱི་མཚན་མ་འདུག་ཟེར་བ། མཚན་མ་གཅིག་བསྡད་ཡོད་པ་ན་གཅིག་བསྡད། དེ་གཉིས་ཀྱི་བར་འདི་ལ་དེ་ཚོ་ལས་ཡོང་ཆོག་གི་རེད། དེ་ནས་མར་ཡོང་ཆོག་གི་རེད། ག་པར་ཡིན་ན་ཡོང་ཆོག་གི་རེད། འདི་ཉེ་འཁོར་ལ་མཚན་མའི་ཉེ་འཁོར་ལ། ཨེ་ནི། ཨི་ཁུང་དེ་སོ་སོས་མཐོང་གི་མ་རེད། ཡིན་ནའི་དེ་ནས་མར་ཆུ་སེར་དང་རྣག་དང་ཁྲག་ཐོན་ཡོང་གི་རེད། ག་དུས་ཡིན་ནའི་ང་ཚོ་གི་དེའི་ཉེ་འཁོར་དེ་རློན་པ་ཆགས་ཡོང་གི་རེད། ཨེ་ནི་འདིའི་ནང་ལོགས་ལ་ཡ་གི་ལ་རུལ་ཡོད་རེད་ཤག་འདི་ལ་མཚན་བར་རྡོལ་བ་ཟེར། ད་འདིའི་རིགས་འདི་ལ་གཤག་བཅོས་བྱེད་རྒྱུ་ཡོད་མ་རེད། གཤག་བཅོས་མ་བྱས་པ་ལ་ང་རང་ཚོ་གི་འདིའི་ནང་ལོགས་ལ་ཨེ་ནི་སྨན་བཅོས་བྱེད་ཡ་ཡོད་རེད། ཤ་བསྲོས་དེ་འདྲའི་ང་ཚོ་རྨ་སྨན་དེ་འདྲའི་བླུགས། ཨེ་ནི་མར་ཁུ་དྲོད་བྱེད་རྒྱུ་འདྲའི་བླུགས། འདི་ནང་ལ་ཁྱུང་ལྔ་ཞིབ་ཞིབ་བཏང་བླུགས། དེ་འདྲ་བྱས་པ་ཡིན་ན་ཡ་གི་ནང་ལོགས་ཤ་རུལ་རྒྱུ་དེ་མེད་པ་ཆགས་ནས་གཉན་ཁ་དེ་གཉིས་ཤི་ནས་ཤ་དེ་རང་བཞིན་གྱིས་སོས་ཡོང་གི་རེད། དེ་འདྲའི་གི་ཐབས་ལམ་དེ་མཆོག་རེད། དེ་སོང་ཙང་། གཞང་འབྲུམ། གཞང་ལུག་པ། ཨེ་ནི་གཟུགས་པོའི་བད་ཀན་འཕེལ་ནས་ཨེ་ནི་ཤ་ལྷག་དང་ཚིལ་ལྷག་པགས་པ་ལྷག་མ་སྐྱེས་པ། ཨེ་ནི། མཚན་བར་རྡོལ་བ། དེ་བཞི་དེ་ངེས་པར་དུ་སོ་སོས་ཤེས་དགོས་ཀྱི་ཡོད་རེད། དེ་ཤེས་པ་ཡིན་ན་ཨེ་ནི། ན་ཚ་འདི་ལ་སྨན་བཅོས་བྱེད་བདེ་བོ་ཞེ་པོ་ཅིག་ཡོད་རེད། ང་ཚོ་ནད་པ་མང་པོ་ཅིག་གིས་ད་གཞང་འབྲུམ་མིན་པ་བྱས་གཞང་ལུག་པ་བྱས་ཨེ་ནི་སྨན་པ་རྩ་ལ་ང་ལ་གཞང་འབྲུམ་ཡོད་གཞང་འབྲུམ་ཡོད་ལབ་བསྡད་དུས་ད་ནི་སྨན་པ་གིས་གཞང་འབྲུམ་མེད་སྤྲད་བསྡད་གོ་མ་གི་ལྟ་གི་མ་རེད་པ། རྩ་ལ་གཞང་འབྲུམ་ཡོད་མེད་དེ་འདྲ་སྨན་པ་གཡུ་ཐོག་ཡོན་ཏན་མགོན་པོ་ལྟ་བུ་དེ་འདྲ་ཡིན་ན་མ་གཏོགས་ནི་མགོ་ཚོས་ཀྱི་མ་རེད། ང་ལྟ་བུ་ནི་གཞང་གཟུགས་པོའི་མ་གི་ནད་པ་ལ་གཞང་འབྲུམ་ཡོད་དང་མཚན་བར་རྡོལ་བ་ཡིན་དེ་འདྲས་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་མཐོང་གི་འདུག་འོ་དེ་རེད། དེ་འདྲ་སོང་ཙང་མི་ཡང་སྨན་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་ན་མཁྱེན་སྲིད་ཀྱི་རེད་པ། འོ་དེ་མ་གཏོགས་གཞན་སྨན་པ་ལ་ང་གཞང་འབྲུམ་ཡོད་ལབ་མ་རེད། གལ་སྲིད་ཡིན་པ་ན་ང་མཚན་མ་ལ་དཀའ་ངལ་དེ་འདྲ་ལྟ་གི་འདུག་ལྟ་རོགས་བྱེད་ལབ་པ་རེད། འོ་དེ་རེད། དེ་འདྲ་སོང་ཙང་། ད་ནི་ང་ཚོ་དྲ་གྲོགས་མང་པོ་ཞེ་པོ་ཅིག་གིས་ཟུར་ནས་གཞང་འབྲུམ་གྱི་དཀའ་ངལ་མང་པོ་ཞེ་པོ་ཅིག་སྐད་ཆ་དྲིས་ཡོང་འདུག་ཁ་ཅིག་གིས་གཞང་འདི་མ་གཞང་འབྲུམ་ཡིན། ཨ་ནི་ཁོ་མ་ལུག་ཡོང་འདུག་ཟེར་གྱི་འདུག་འོ། ཁྱེད་རང་ཚོ་གི་ཨ་ནི་དྲི་བ་མི་རེ་རེ་ལ་རེ་རེ་ལན་རྒྱག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་སོང་ཙང་ད་ངས་དེ་རིང་གི་བརྙན་ཐུང་འདི་ཨ་ནི་ཁྱེད་རང་ཚོ་ལ་ཕུལ་བ་ཡིན། ཨ་ནི་དེ་དང་འབྲེལ་བའི་ཨ་ནི་ནད་པ་གཞང་འབྲུམ་དང་གཞང་ལུག་ཚན་པར་སྡོད། ཨ་ནི་བད་ཀན་འཕེལ་བའི་ཨ་ནི་གཞང་དང་དེའི་ཉེ་འཁོར་ལ་ཤ་ལྷག་དང་པགས་ལྷག་དེ་འདྲ་སྐྱེས་པའི་ན་ཚ་ཡོད་མཁན་ཚང་མ་གི་ཆེད་དུ་ན་ཚ་འདི་གྱད་བཞི་གསལ་པོ་ཅིག་དབྱེ་བ་ཕྱེ་ཡག་གི་ཆེད་དུ་དང་། ཨ་ནི་གཞང་འབྲུམ་དེ་གྲང་གཞིའི་ན་ཚ་རྩ་བ་རང་ནས་མ་རེད། གཞང་ལུག་པ་དེ་གྲང་གཞིའི་ན་ཚ་རེད། ངས་གྲང་གཞིའི་ན་ཚའི་ཁོངས་སུ་གཏོགས་ཀྱི་རེད། གཞང་འབྲུམ་ཟེར་ཡ་འདི་གྲང་གཞིའི་ན་ཚའི་ཁོངས་སུ་གཏོགས་ཀྱི་མ་རེད། འདི་ཚ་བའི་ན་ཚ། ཁྲག་མཁྲིས་ཚ་བའི་ན་ཚའི་ཁོངས་སུ་གཏོགས་ཀྱི་རེད། འོ་དེ་འདྲ་ཅིག་གསལ་པོ་བྱས་ནས་ཞུ་འདོད་ཡིན། ཨ་ནི་དེ་རིང་བཤད་པ་འདི་གིས་རྣམ་པ་མང་པོ་ཅིག་ལ་ཐུགས་ཕན་གསོས་པ་ཡོང་ཡག་གི་རེ་བ་དང་ཡིད་ཆེས་ཞུ་བསྡད་ཀྱི་ཡོད། ཨ་ནི་དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོའི་རྒྱབ་སྐྱོར་དང་བོད་ཀྱི་གསོ་བ་རིག་པ་ལ་ཨ་ནི་དོན་གཉེར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ།